ནི་ང་སྐྲ་ཀ་ལར་ཅེན་ཇི་ཡིན་ར། 120ལ་སྐྱེས་ཤིང་ནོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ག་ལེ་ག་ས། ཨ་མ་ལས་ཅན། དེ་རིང་ཅ་ལག་ཁ་ཤས་པར་སལ་བཏང་ང་ཡིན་པ། ལྡི་ལི་ལ། ང་འདི་གི། གཅིག་གཉིས། ད་ལྟ་གཟུགས་པོ་བཀྲུས་དང་པར་སལ་བཏང་འགྲོ། ཆུ་ཚོད་2པ་ལ་སྒོ་རྒྱག་གི་འདུག་ང་ཡི་གུ་གལ་ལ་སར་ཆི་ཡིན་པ། དེ་ནས་མར་ཡོང་ལུས་ཡོང་། དེ་ནས་ཕར། ཨ་ལུ་ཅོབ་བཙོང་ས་མ་རེད་དེ་བ་ཞིག་ལ། ག་རེ་རེད། ངོ་མ་ངོ་མ་ང་ཚོ་ཨ་ལུ་ཅོབ་ཟ་གི་ཡོད་ཧ་མ། འདི་ཀོ་ཀོ་ལ་རེད་དེ། དེ་ནི་ཉོས་མེད་དེ་གོང་ཁེ་བོ་ཡོད་མ་རེད། ག་རེ། བག་ལེབ་བཟོས་ས་དང་འདི་ཅལ་ནི། རྗེས་ལ་ཉོ་བ་དང་པོ་ཁ་ལག་ཟ་བ། འགྲོ་འགྲོ་ཁ་ལག་ཟ་བ་ཁ་ལག་ཟ་བ། ཨ་མ་གྲོད་ཁོག་ལྟོགས་ཀྱི་འདུག་ཟ། ངོ་མ་རང་ཅག་རེད། ཨ་ལས་འོང་འདི་ཟ་ཁང་འདི་སྒོ་རྒྱག་འདུག་ནི། ཨ་མ་ང་ཚོ་དེ་ལ་ཟ་བར་ང་ཚོ་རྨོ་མོ་ཡི་ཁ་ལག་ས་ཕི་བཙོང་ས་དེ་ང་རང་རེད། ནང་ལ་དེ་དེ་ལ་གྲང་ང་ཞིག་དེ་ལ་ནི་གནམ་གཤིས་ཚ་ཞིག་འདུག་ཉི་མ་ཤར་ཏེ་ཞིག་རྨོ་མོ་ང་ཚོ་ཨེ་འདྲའི་ཁུག་ཀྱོག་རོ་ལ་མང་པོ་ལི་ཡོད་ཀྱི་ཁ་ལག་ཟ་ང་རྨོ་མོ་ཡོད་ཞིམ་པོ་རེད། དེ་འདི་ད་ང་ཡོད་ཨེ་འདྲའི་ཐ་ལི་རོ་སེབ་འདུག་སེམས་ཨ་མ་སེའུ་སེའུ་ཤེད། ས་ཆ་དེ་ཚང་མ་དྲན་པ་ཅིག་སྟེ། སློབ་གྲྭ་ཡོད་ས་རེད། ཝའོ། ལག་པ་བཀྲུ་སའི་འདྲ་རེད་དེ། ཟ་ནས་ཨ་མ། ང་ལ་དེ་ཅི་མོག་མོག་ཡོད་དགའ་གི་འདུག་གི། ང་ཚོ་ཕ་དེ་བ་མོག་མོག་ཞིམ་པོ་ཡོད་མ་རེད་འདི་གམ། དེ་བ་ལ་ཐུག་པ་འདི་ཞིམ་པོ་ཡ། ཝའོ་ཁ་ལག་ཞིམ་པོ་ཅིག་ཟ། ཨ་ཡ། ཟ་ཁང་རྫིག་པོ་རྫིག་པོ་ཡོད་མ་རེད། དེ་བ་ལ་ཟ་ཁང་དེ་གྲོང་གསེབ་འདྲ་བོ་ལི་གི་ར་ཁ་ལག་ཞིམ་པོ་ཞིམ་པོ། མོག་མོག་ཡག་ཤོས་དེ་རང་རེད། སུབ་འགྲོ་ར་ཡོད་ད། ང་ཚོ་ཕ་ལ་སུབ་འགྲོ་ཏིག་མ་རེད་ཀྱེ། དེར་ཏིག་རེད། དེ་བ་ལ་ད་ག་བ་ཡིན་ནའི་ཏིག་ད་ཁ་ཤང་དེ་བ་ལ་ད། དེ་ལུགས་ཏིག་མ་རེད། དེང་སང་ཡོད་མ་གཏམ་དཔེ་ཆེན་པོ་རེད། སུབ་ཏིག་མ་རེད། སུབ་ཡོད་ཁ་ཁ་ཉོ་བར་པེ་ཤ་སྟེར་ནས། ད་པེ་ཤ་མ་ལབ་ར་དེང་སང་། དེང་སང་ཚང་མ་པེ་ཤ་རེད། ཞིམ་པོ་ཞིམ་ཟེར། ལག་པ་ཡི་སྐམ་སྐམ་ཟས་འཁྲུག་འདི་ཡོད་འདྲེ་དང་ཤ་རུ། དེ་ནས་ལག་པ་འདི་ཆ་གི། སེར་པོ་རིང་པོ་ལ་དཀའ་ལས་ཡོད་འདུག་འདི་གང་སེའུ་ཆ་གི་དང་ཡོད་ཉོ་གི་འདུག་པོ་སི་ཊི་ཨོ་ཕི་སི་ག་ཅི་པོ་སི་བཏང་ཡོད་ཨེགས་པེན་སིབ་འགྲོ་མཐོང་སྐྱེ་ང་དེ་རིང་འདི། དུག་ལོག་འདི་ཁྱེར་ནས་ཡོང་ར་བོ་མ་ཚད། ཀི་ལོ་8ཡོད་ཊོ་ཊལ་ཀི་ལོ་8། དེ་ངའི་མོག་མོག་ཨ་མ་ཞིག་དེ་ཝའོ། ཁ་ལག་ག་ཚོད་ཟ་ས་རེད། རྗེས་ལ་པེ་ཤ་ཐེབས་པ་ལེན་གི་མ་རེད། སུབ་འདུག་བ་དེ་ཡང་རྐང་པ་ཅིག་སྐམ་པོ་རེད། སི་པན་ཨོ་སི་པན་སྐམ་པོ་རེད། དེ་ཅི་མོག་མོག་ཐ་མ་དང་པོ་ཟེར་ཊྲའི་ཆོག་ག་འདྲ། དཔེ་ཞིམ་པོ་རེད། ཡག་པོ་དེ་རང་། མོག་མོག་ཡི་ཁ་ལག་དེ་བ་ཙང་འདི་ར་མ། རྙིང་པ་རྙིང་པ་ལ་ཟ་འདི། སུབ་དྲི་མ་བ་ར། སི་པན་ཟ་ཐུབ་མི་འདུག་ཁོང་ཚོ། སི་པན་ཟ་ལོ་ཨ་མ། སི་པན་ཟ་ན་ཡང་ན་ཡང་། ཁོང་ཚོ་ཡི་སི་པན་དཔེ་ཞིམ་པོ་བཟོས་ཡོད་ར། སི་པན་སྐམ་པོ་རེད། མི་སེར་ལ་གནོད་གི་ཡོད། ང་འདི་ཟ་ངེས་ཚོར་རེད། ང་མང་པོ་ཟ་ངེས་ཚོར། མོག་མོག་ངོ་མ་ཡོད་ཟེར་གི་ཨ་མ། ང་ད་ལྟ་བར་དུ་ཟ་མ་མྱོང་། མོག་མོག་ཡོད་དུ་ཟ་ཡིན། ང་ལ་ཁ་གང་ཞིག་དང་། ཁ་ལག་ཨིས་ཀོ། རུ་ཀོ་ཟོས་ནས། མོག་མོག་འདི་རང་ད་ཏྲི་རེད་འདྲེ་ཡིན་དང་ད་ཅང་འདྲེ་ལ། ཞིམ་པོ་ཡིན་མདོག་ཁ་པོ་ཟ་གི་འདུག་གོང་ཆེན་པོ་ཆགས་འདུག་རྐང་པ་གཅིག་ལ་སྒོར་མོ་200ལ་འདུག་ཡིན་ར་དེང་སང་ད། ཉི་མ། འདི་རྡོག་པོ་རེད། མོག་ཨ་མ་འདི་མོག་དཔེ་ཡག་པོ་བཟོ་གི་རེད། ང་འདི་དགའ་ཡི་མི་འདུག་མོག་མོག་འདི་སུབ་ཏུ་མ་ད་གྲང་མོ་ཆགས་ན་ཡིན་མདོག་ཁ་པོ་ཟ་གི་རེད། སུབ་ལ་ཡང་འདྲེས་ཉམས་ཞིམ་པོ། མོག་མོག་ད་གྲང་མོ་ཆགས་ཡི་ར་ཇེ་ལི་རོ་ཟེར། ཟོག་ཆེན་པོ་ཡོད། ཁྱོད་འདི་འདྲའི་སུབ་ཀྱི་འདི་འབུ་འདི་ཟ་ངེས་གྲོགས་མི་འདུག་ལ་མ་རེད། གོ་མེད། ཤུགས་ཆེན་པོ་ཡོད། ཁྱོད་ལེན་ནས་ཟ་ཡིན་དང་། ཡག་པོ་ཟ། ཞིམ་མདོག་དེ། 120་ལ་སྐྱེལ་ཞིག་ན། ང་ཚོ་ད་ཁ་ལག་གཅིག་ལ་120། སྒོར་མོ་70་ང་ལ། ཐོམ་སྐྱེ། སྔོན་མ་རྨོ་མོ་ཡོད་དུས་སྒོར་མོ་40། ད་དུང་ཤ་མོག་པི་ལེཊ་གཅིག་ལ་130་ང་ལ། སུབ་ཡོད་མ་རེད། ངས་སུབ་སྤྲད་ཀྱི་མི་འདུག་ཨའི་དྷ་རམ་ས་ལ་ལ། མཚམས་མཚམས་ཁ་ཤས་ཟ་ཁང་སུབ་སྤྲད། Thank you. ཡིད་ཆེས་མ་སོང་120་ར། ང་ཡིད་ཁོ་ཚོ་ཨ་ན་ཡ་འདྲེ་ཤ་ཡོད་གི་འདི་ཅིག་ཟ་ཟ་ང་ཤ་མོག་མོག་ཅིག་ཟ། སྒོར་མོ་120་ལ། དེ་ཚི་ཆོན་པའི་རང་ཕྱུ་ར་བཙོང་ངེ་ཨ་ང་ཚོ་ཅིན་ཅིན་ཡོད་ད་འདོད་ཡོད་དེ། ཕྱུ་ར་བཙོང་དེ་ད་འདོད། ཨ་མ་ལ་ཕོན་ལྟ་ག་འགྲོ་ཡིན་པ། དེ་ལྟ་གི་གི་དེ་ལྟ་གི། དང་པོ་དེ་ལྟ་གོ་ཨ་ནི་ཕར་ལྟ་གོ་གཞན་པ་ལ་ལྟའོ། ང་ཚོང་གསང་བ་ཞིག་ལ་ལས་ར་སྒོ་ཚུམ་སྟེ་སྙིང་རྗེ་མོ་འགྲོ་གི་འདུག यसको अफरमा तपाईँलाई अहिले 18,999मात्रै पर्छ। དེ་ད་ཁ་པར་གསར་པ་ཉོས་རེད་ད། ཨ་དེ་རེད་དེ་ད། ཕོན་སྙིང་རྗེ་མོ་ཞིག་དེ་པེ་ཤ་པེ་མེན་ཊི་ས། ཁ་པར་ཉོས་སོ་སོ་ད་རང་། ག་ཚོད་རེད་འདུག་རོ་ད་ལན་མེད་ཡ། སྒོམ་ཡོད་ཆེན་པོ་ཉོས་མེད་ཡོད་ཆུང་ཆུང་ཉོས་མེད་རེད་ཏག་ཏག་ཆུ་ཚོད། ཨོའི། ཆུ་ཚོད་2་ཉོས་ཡིན་པ། ཉོས་པའི་ཤོག་གུ་དེ་ཡག་པོ་ཉོས་ན་ཡག་པོ་དང་། ཐང་ག་ཊ་རེ་ཕིག་དེ་ཊ་རེ་ཕིག་ལའིཊ་འགྲོ་མི་སྲིད་ཡོད་མ་རེད་ཡ། ཊ་རེ་ཕིག་པུ་ལིས་ཀྱིས་བཏང་ངེ། དེ་ནི་མར་འགྲོ་ཡ་རེད། དེ་ནང་དེ་འགྲོ་ཡ་མ་རེད། དེ་ནི་ཕར་འགྲོ་ཡ་རེད། འདི་མར་བབས་གེ་ཊི་གཅིག་ཡོད་རེད། འདི་མར་བབས་ཡ། ཆུ་ཚོད་གསུམ་པ་ཟིན་འདུག་ཕོན་འདི་ན་ཡོད་ར། ཆུ་ཚོད་ཞིག་ཉོས་པ། སོ། ཨ་མ་ལི་ཝར་འགྲོ་ཅིག་ཉོ་འགྲོ་ཡ་ཡིན་ལབ་ས། དེ་བ་ལ་རང་ཡོད་རེད། ཨ་མ་ལི་ཝར་ཉོ་འདི་བ་ལ། ང་སང་ཆོས་ཤིག་འགྲོ། ཞོགས་པ་འགྲོ་ཡིན་པ་པོ་སི་ཊི་ཨོ་ཕིས་ཅ་ལག་བཏང་ཕྱིན། པོ་སི་ཊི་ཨོ་ཕིས་ཅ་ལག་བཏང་ཡིན་ར་སི་པིཌ་པོ་སི་ཊི་ལ། ཊོ་ཊལ་ཀི་ལོ་8་ཡོད་ཀྱི་རེད། དེ་གོང་ཆེན་པོ་རུ་ཚོར། དེ་འགྲོ་མ་འདི་མར་བབས། དེ་རེད་ར་དེ་ནི་མར་བབས་རེད། ནང་དེ་ལས་ཨ་མ་ཕོན་གསར་པ་གསར་པ། ཨ་མ་ཕོན་གསར་པ། ཀོ་བར་རིགས་དང་ཁོང་ཚོ་ཡི་ཚང་མ་སྤྲད་སོང་། ཅ་ཅ་རེ་རག་སོང་། ཨ་ནི་ཨིར་ཕོན་བི་རག་སོང་། ཨ་ནི་ལོ་གཅིག་གི་གྷ་རན་ཊི་འདུག་ར། ཚང་མ་ལོ་དེ་རིང་གི་བི་ལོག་ད་ག་རང་ཡིན་ར། ཨ་ནི་ང་ཁ་ཅིག་ན་ང་སྐྲ་ཀ་ལར་ཅེན་ཇི་ཡིན་ར། ཨ་ནི་ཚང་མ་ལོ་ཨ་ནི་ངའི་སྐྲ་ཚོན་ཁྲ་དེ་སྣང་བ་འགྲོ་བའི་རེ་བ་ཡོད། བག་དེ་མ་ལ་སྐྲ་ཀ་ལར་ཨིན་བཏང་བ་ཟེར་ཐལ། ཨ་ནི་དེ་རིང་གི་བི་ལོག་དེ་ད་ག་རང་ཡིན། ཨ་ནི་ཚང་མ་ལ་སྤྲོ་ཡོང་བའི་རེ་བ་ཡོད། ཅེས་ཨ་མ་ལ་ང་དང་ཨ་ཅག་ཉོས་ནི་གིཕ་རེད་ར། ང་གཅིག་པུ་ཉོ་གི་མ་རེད་ད་ཡང་། ཨ་ཅག་དང་ང་གཉིས་ཀས་ཉོས་ནི་ང་རང་ཆུ་ཚོད་ཉོས་ཡིན་ར། ཆུ་ཚོད་ད་ཨིན་དེ་གའུ་ད་མེད་ཅེས། ང་ད་ག་ཕིལ་ཊར་དེ་ག་ཡི་འགྲོ་ས་སྐྲ་དེ། དེ་རིང་ང་ཚོ་ཁ་ལག་ཟ་ར་ཡིད་སྐོར་ཆེ་མ་སོང་། སྒོར་མོ་120་རེད། གཅིག་ཐ་ལི་ཊའིབ་རེད་ར། ག་ཚོད་ཟ་ས་རེད། ཨ་མ་འོ་དེ་ཟ་ས། ང་མོག་མོག་ཟ་ཡིན་པ། མོག་མོག་རྐང་བདུན་རེ་བྱེད་དགོས། ཡོད་བྲོ་བ་ཆེན་པོ་ཡོད་རེད་ཡ། ཊོ་ཊལ་ག་ཚོད་རེད་ཟེར་ན་120་ལ། ང་ཚོ་ད་ཕར་ལ་མོག་མོག་པི་ལེཊ་གཅིག་ལ་ཁོ་ར་130་འགྲོ་ལབ་གི་འདུག་ར། ཧང་སོང་སོང་། ཡག་པོ་འདུག་དེ་བ་ལ་ཀམ་པེར་བྱེད་ཡག་རེད་མ། ཁ་ལག་ད་ཡག་གོང་ཚད། ད་ག་རང་བེ་སི་རེད། ཚང་མ་ལ་ངའི་བརྙན་ཐུང་ལ་གཟིགས་མོ་བ་གསར་པ་འདྲ་ཡིན་ན་ཨ་ནི་ངའི་མིང་ལ་བསྟན་འཛིན་ནོར་སྒྲོན་རེད། ཨ་ནི་ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་གནང་། རྗེས་མའི་བརྙན་ཐུང་ལ་མཇལ་ཆོག་བའི།